ལས་འགུལ་འདི་ནི་མང་པོ་ཕེབས་ཡོད་རེད། ཨ་ནི་ལས་འགུལ་སྤེལ་དེ་ཚོ་ང་ཚོ་ཨི་ཝིང་ད་ལྟ་བར་དུ་ག་པར་ཚུགས་ཡོད་ན་ང་ཚོ་གི་ཨི་ཝིང་ལ་ལས་འགུལ་འདི་ནི་ཚང་མ་ལ་སྤེལ་སྤེལ་བ་འགྲོ་རེད། ཨ་ནི་འདི་གིས་ང་ཚོ་ལ་བོད་རིགས་ཚོགས་པ་གི་ཨ་ནི་དཔལ་འབྱོར་ལ་ཨ་ནི་ག་ལ་གང་འཚམ་ཅིག་ཕན་ཐོགས་པོ་འདུག་ཞུ་ཡིན། སྤྱི་བཏང་གི་ང་ཚོ་ལ་དེ་འདྲས་ལ་ཡོང་འབབ་ཞེ་དྲག་ཡོད་མ་རེད། ང་ཚོ་གི་གོང་ག་ཆེན་པོ་རྒྱག་གི་ཡོད་མ་རེད། གང་ཡིན་ལབ་ན་ང་རང་ཚོ་ནང་གཅིག་གི་མི་ཡིན་དུས་ང་ཚོ་གོང་ག་དཔེ་མ་སྲིད་ཁེ་པོ་རྒྱག་གི་ཡོད་རེད། ཨ་ནི་ཡིན་ནའི་ད་ཐིགས་པ་བསགས་པའི་རྒྱ་མཚོ་ཡིན་པའི་ངང་ནས་ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་ཕན་ཐོགས་ཀྱི་འདུག་ཞུ་ཡིན་རེད་བ། ད་ང་དེ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡས་ཅིག་འདུག་རེད་བ། ང་ཚོ་དེ་ཨི་ཝིན་ལ་དཔལ་འབྱོར་རོགས་པ་གནང་མཁན། ང་ཚོ་ཁ་སང་TLC་Football Club་རྒྱ་གར་ནས་ཕེབས་པ་རེད། ཚང་མ་མཁྱེན་གྱི་རེད། ཨ་ནི་ཁོ་རང་ཚོ་བཞུགས་ས་འདི་ཧ་ལ་བསམ་ཡས་རྫོང་ལ་ཁོ་རང་ཚོ་གི་རིན་མེད་ལ་བཞུགས་ས་གནང་ཡོད་རེད། ཡིན་ནའི་ད་ཁོ་ཚོ་ལ་ཉལ་ས་དང་ཞལ་ལག་དང་འདི་ཚོ་ང་ཚོ་བོད་རིགས་ཚོགས་པ་གིས་གྲ་སྒྲིག་གནང་ཡོད་རེད། ཨ་ནི་ཞལ་ལག་བཟོ་རོགས་གནང་མཁན་གང་ཟག་ཁ་ཤས་ཅིག་དངོས་གནས་ཁོ་རང་དཔེ་ཆ་བཞག་ན་གསོལ་ཇོ་ལགས། ཁོ་རང་ཉི་མ་རྟག་པར་རེ་ཞིག་ནང་བཞིན་ཡ་གི་ལ་ཕེབས་བྱས་ཞལ་ལག་བཟོས་ནས་རོགས་པ་གནང་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་འདི་ང་ཚོ་མཉེན་ཆས་འདི་ང་ཚོ་གཡར་ཡས་འདི་དང་པོ་ང་ཚོ་མཉེན་ཆས་ཉོ་ཡས་བྱས། ཡང་ཉོ་བར་བྱས་ན་ཉོ་ཡས་འདི་གོང་ཁེ་པོ་ཡིན་ནའི་ང་ཚོ་གཡུག་ག་འགྲོ་ཡས་དང་མང་པོ་ཅིག་དཀའ་ངལ་འཕྲད་དུས་ང་ཚོ་གྲོས་བསྡུར་བྱས་ནས་ང་ཚོ་གཡར་རེད། གཡར་དུས་ཙམ་པ་ཡང་ཉལ་ས་དེ་ལ་གཡར་ཡས་ལ་དངུལ་གྱི་ཞིག་སྤྲད་དགོས་འདུག་ཨ་ནི་དངུལ་འདི་བོད་རིགས་ཚོགས་པ་གི་དངུལ་ཁང་ནས་འགྲོ་གི་ཡོད་རེད་བ། ཨ་ནི་དེ་ལ་ཡང་ང་ཚོ་གི་བོད་རིགས་ཚོགས་པ་གི་དངུལ་འདི་ཏིས་ཉུང་ང་བཏང་ནས་ང་ཚོ་རོགས་རམ་འཚོལ་ན་ལ་ནི་ཡང་ང་རང་ཚོ་ལ་རོགས་རམ་གནང་མཁན་ད་ལྟ་ཝི་ལེཇ་ནས་དབྱངས་ལགས་དང་སྒྲོལ་དཀར་ལགས་ཁོ་རང་གིས་ང་ཚོ་ལ་དཔལ་འབྱོར་གྱི་རོགས་རམ་གནང་སོང་། ཐུགས་རྗེ་ཆེ་རེད། ཨ་ནི་འདིའི་སྒང་ལ་ང་ཚོ་བོད་རིགས་ཚོགས་པ་གི་ཁ་སྣོན་100་ཡོད་རེད། ཨ་ནི་འདི་དཔེ་མ་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་གཞན་པ་ཐུགས་རྗེ་ཆེ་གནང་གལ་ཆེན་པོ་གཅིག་ཞུ་ཡས་གཅིག་ལ་ད་ལྟ་ང་ཚོ་དེ་ཨི་ཝིན་དཔེ་མ་སྲིད་མང་པོ་ཚུགས་ཡོད་རེད། ཨི་ཝིན་ཚུགས་དུས་ཙམ་པ་ང་ཚོ་དེ་གསོལ་ཐབ་ལ་ལས་ཀ་ཡོད་རེད། མང་པོ་ང་ཚོ་མི་མང་པོ་ར་བོད་མི་འཛོམས་དུས་ཨ་ནི་གསོལ་ཐབ་དེ་བེད་སྤྱོད་བཏང་ཡས་ལ་བེད་སྤྱོད་བཏང་ཆོག་ཆོག་དེ་འདྲ་ཡོད་མ་རེད། ད་ལྟ་རྒྱུན་ལས་རྙིང་པ་ཚང་མས་མཁྱེན་གྱི་རེད། ང་ཚོ་ལ་Health and Safety་ག་ཅིག་དངོས་གནས་ཁོ་རང་ཚད་ལྡན་ཅིག་ང་ཚོ་ལ་སར་ཊི་ཕི་ཀེ་ཊི་ཅིག་ལག་ཁྱེར་ཅིག་ང་ཚོ་ཡ་སབ་མིཊ་བྱེད་དགོས་ཀྱི་ཡོད་རེད་ཡ། ཕུལ་དགོས་ཀྱི་ཡོད་རེད། ང་ཚོ་དེ་ལ་དེ་རིང་ཊའུན་ཧོལ་ལ་གཡར་འདུག་བ། ང་ཚོ་གི་འདི་ལག་ཁྱེར་འདི་ཕུལ་མེད་ན་དེ་རིང་ང་ཚོ་ཇི་ལྟར་བེད་སྤྱོད་བཏང་ཡ་ཡོད་མ་རེད། བྱས་ཙང་འོ་དེ་ཡི་མཐུན་འགྱུར་དེ་ད་ལྟ་བར་དུ་སྦྱར་མཁན་དེ་ཨ་ནི་དོན་གྲུབ་ཚེ་རིང་ལགས་ཁོ་རང་གིས་དངོས་གནས་ཁོ་རང་རིན་མེད་ཐོག་ནས་བེད་ཁོ་རང་ང་ཚོ་ལ་ཡིན་ཤག་ཤག་བྱས་ནས་བེད་ག་དུས་ཡིན་ནའི་གནང་གི་འདུག་ར། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡིན།